བོད་ལྗོངས་མི་དམངས་ཀུན་ཁྱབ་རླུང་འཕྲིན་ལས་ཁུངས་ཡིན། རླུང་འཕྲིན་བརྩམས་སྒྲུང་མུ་འབྲེལ་སྐལ་བཟང་མགྲིན་དབྱངས་ལེ་ཚན། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། དེ་རིང་གི་ལེ་ཚན་ནང་བཀྲ་ཤིས་དཔལ་ལྡན་ལགས་ཀྱིས་བརྩམས་པའི་སྒྲུང་གཏམ། ཕལ་པའི་ཁྱིམ་ཚང་གི་སྐྱིད་སྡུག་ཅེས་པའི་ཞུ་འཕྲོ་རྣམས་ཞུ་ཡིན། ལེ་ཚན་གོང་མའི་ནང་སྒྲོལ་མས་པ་ཕ་དོན་གྲུབ་དང་ཚེ་བརྟན་ལྷ་མོའི་སར་ཕྱིན་ནས། རང་གི་མིག་གིས་མཐོང་བའི་གནས་ཚུལ་རྣམས་བཤད་པ་དང་། དེ་ལ་སྦྱིན་སྲེག་བྱེད་རྒྱུའི་སྐོར་ཞུས་པ་ཡིན། དེ་རིང་གི་ལེ་ཚན་ནང་དེའི་ཞུ་འཕྲོ་རྣམས་མུ་མཐུད་ནས་གསན་རོགས་གནང་། དེ་ནས་དོན་གྲུབ་ཀྱིས་དེ་དག་ཐོས་རྗེས་སྨིན་མ་བསྡུས་ཤིང་། དེང་སང་ཡང་མི་བྱེད་དགུ་བྱེད་མང་དུ་ཕྱིན་ཙང་ལྷ་འདྲེ་ཡང་ལངས་ཡོང་གི་ཡོད་རེད། ལྷ་འདྲེ་མི་གསུམ་སྤྱོད་ལམ་གཅིག་ཟེར་བ་དེ་བདེན་པ་རང་རེད། དེ་ལ་སྦྱིན་སྲེག་མ་བྱས་ན། རྩམ་གྱི་འཁྲིས་ལ་ལངས་པ་མཐོང་བ་དེ་ཡག་རྟགས་མ་རེད། དེ་བཅུད་གང་པ་རེད། ད་ལྟ་འཚོ་བ་དེ་ལས་མེད་པར་ད་དུང་རྩམ་གྱི་འཁྲིས་ལ་བཅུད་བགམ་ན་དཔེ་བསགས་པ་རེད་ཅེས་བཤད། སྒྲོལ་མས་དེ་དག་ཐོས་རྗེས། འཇིགས་སྣང་དངངས་འཚབ་ཏུ་གྱུར་ནས། ད་ག་འདྲས་བྱས་ན་ཡག་པ་ཡོད་རེད་ཞེས་དྲིས་པ་དང་། ཚེ་བརྟན་ལྷ་མོས་ཀྱང་ཡང་སྙིང་སྦྱིན་སྲེག་ཇི་ལྟར་བྱེད་དགོས་མིན་ཤེས་ཀྱི་མེད་པས། ག་འདྲས་བྱེད་དགོས་རེད་དམ་ཞེས་སེམས་འཚབ་ཆེན་པོས་དྲིས་པས། དོན་གྲུབ་ཀྱིས་བསམ་བློ་ཡུད་ཙམ་བཏང་བ་དང་དེ་ནས། ཁུལ་དེའི་སྦྱིན་སྲེག་བྱེད་མཁན་ཡག་པོ་མེད་ཙང་མི་སྡིག་ཅན་དེ་འདྲས་སྲེག་ཁག་པོ་རེད། བྱས་ཙང་གང་མགྱོགས་ལྷ་སར་འགྲོ་མཁན་ཞིག་རྩད་གཅོད་བྱས་རྗེས་ཇོ་བོ་སྐུ་མདུན་དུ་སྲེག་ཁུང་བྱེད་པ་དང་། གསེར་ཡིག་སྤྲད་རྒྱུ་མངགས་ན་ཕན་ཐོགས་རེད། གཤིན་པོ་དེའི་གོ་གནས་ཡོད་ན་ད་རེས་བློས་གཏང་རྒྱུ་རེད་ཅེས་བཤད། སྒྲོལ་མས་བསམ་བློ་གཞན་གཏོང་ཁོམ་མ་བྱུང་བར། དེ་དུས་གཤིན་པོ་དེས་ང་རྒྱག་རེས་བརྒྱབ་རྗེས་ཕྱིན་ཙང་ཨ་མ་དང་ངས་བཟོས་པའི་ཕྱུ་པ་གཅིག་ཡོད་པ་དེ་བསྐུར་མེད། གཞན་དག་ནི་ག་གེ་མེད་ཅེས་བཤད་དེ་ཕྱུ་པ་བློས་གཏོང་བྱེད་མ་ཕོད། ཚེ་བརྟན་ལྷ་མོས་ལམ་སང་མོའི་བསམ་ཚུལ་རྟོགས་ནས། ཕྱུ་པ་གཅིག་བློས་གཏོང་བྱེད་རྒྱུ་ཡ་ཕངས་སེམས་བྱས་པ་ཡིན་ན་ཟས་བཅུད་མ་ཟད་མིའི་ལས་གནོད་སྐྱེལ་ཡོང་། རང་ནི་གཤིན་པོ་དེའི་ལན་ཆགས་དང་འབྲེལ་བ་དམིགས་བསལ་ཡོད་ཙང་ཡག་པོ་ཡོད་མ་རེད་ད། གོ་ཐོས་ལ་ཡ་གཤིན་པོ་གསེར་ཡིག་སྤྲད་རྒྱུ་དེ། ཇོ་བོ་རིན་པོ་ཆེ་ལས་དྲག་ན་ཀླུ་ཁུང་ཡིན་ན་ཅི་ལ་ཡ། བྲག་ལ་ཡ་རང་བྱོན་གྱི་ཇོ་བོ་ཞིག་ཡོད་པ་དེ་སྐུ་མདུན་དུ་སྤྲད་ན་ནུས་པ་དེ་བས་ཆེ་བ་ཐོན་གྱི་ཡོད་རེད་ཟེར་ཤེས་ཀྱི། ད་ག་ང་ནི་ཡག་མེད་འགྲོ། ཞེས་བཤད། དེ་ནས་ལྷ་སར་འགྲོ་མི་ངེས་པ་མེད་པས་སུ་ཞིག་ལ་མངགས་ན་ཡག་པ་ཡོད་མིན་སྐོར་གོ་བསྡུར་བྱེད་སྐབས་ཕུན་ཚོགས་ཀྱང་སླེབས་པ་དང་། ཕུན་ཚོགས་ལ་ཁོང་ཚོའི་སྐད་ཆ་རྣམས་ཞུས་སྐབས་ཕུན་ཚོགས་ཀྱིས། སྲེག་ཁུང་བྱེད་རྒྱུ་དང་གསེར་ཡིག་སྤྲད་རྒྱུ་ཡ་འགྲོ་སོང་ཆེན་པོ་དེ་འདྲས་བཏང་དགོས་ཡ་ག་རེ་ཡོད་རེད། དཔལ་ལྡན་གྱིས་བཙོངས་ནས་མ་བཏང་བ་ཡོད་མ་རེད་ཅེས་བཤད་པས། སྒྲོལ་མའི་སེམས་ལ་ཡང་ཕྱུ་པ་གཅིག་ལ་རྒྱུ་ཆ་དེ་འདྲས་གཏོང་དགོས་མ་ཟད་ད་དུང་འཐག་རྒྱུ་དང་ཚོས་རྒྱག་རྒྱུ་འཚེམ་རྒྱུ་བཅས་ལ་དཀའ་ངལ་དེ་འདྲ་རྒྱག་དགོས་ཡོད་པས་དེ་ནི་གྱོང་གུན་ཆེན་པོ་ཞིག་རེད་སྙམ། དོན་གྲུབ་ཀྱིས་ནན་ཏན་ངང་ཁྱེད་ཚོ་ཁ་ཉིན་གོ་དུས་གསར་བརྗེ་ལངས་པ་དང་བར་སྐབས་སུ་དེ་འདྲའི་ལག་ལེན་ཕར་བཞག་ཐ་ན་ཁ་ནས་ཀྱང་གླེང་ཕོད་མཁན་མེད་ཙང་། གནད་དོན་གྱི་གལ་ཆེ་ཆུང་ག་པར་ཤེས་ཀྱི་རེད། ཡིན་ནའི་ད་ཆ་མི་ཚོས་སོ་སོའི་ཆོས་སྤྱོད་འགོ་བཙུགས་ཙང་། ལྷ་འདྲེ་ཡང་ལངས་ཡོང་བ་རེད། མི་གཅིག་སྐྱེ་བ་ལེན་པར་ཡང་ལས་སླ་བོ་ག་པར་ཡོད་རེད། གཤིན་པོ་རང་ཉིད་ཀྱི་དངོས་པོ་རྗེས་ལ་བཏང་བ་ཡིན་ན། ཁོ་རང་གིས་དགེ་བ་བསགས་པ་དང་འཚམ་པོ་ཡོད་ཙང་། ཕན་ཡོན་ཡོང་གི་རེད། ཅེས་འགྲེལ་བཤད་བརྒྱབ། སྒྲོལ་མས་དེ་དག་ཉན་རྗེས། དེ་ཡང་རེད་སྙམ་པ་དང་ཡང་བསམ་བློའི་ནང་ཕངས་སེམས་སྐྱེས་ནས། ཁོ་རའི་ཨ་ཕའི་རོ། ཤི་ས་མི་གཞན་དག་ལ་ཡ་ཤི་ནའི་ལས་རྣམ་ཤེས་ང་འཁོར་ཡ་ག་རེ་ཡིན་ན། ཁོ་གསོན་པོ་སྡོད་དུས་སྡོད་མ་ཐུབ་པ་བྱས་ཙང་ད་ལྟ་བར་དོར་འཁྱམས་བྱས་ལས་ཡོད་རེད། ཅེས་འཁང་ར་བྱས་པས། དོན་གྲུབ་ཀྱིས་ལམ་སང་། གཤིན་པོ་ངན་སྨྲས་དང་མིང་འབོད་ཉན་མ་རེད། ཨོཾ་མ་ཎི་པདྨེ་ཧཱུྃ། ཞེས་སྨྲས། སྒྲོལ་མ་ཁྱིམ་དུ་ལོག་རྗེས་རང་ཉིད་པ་ཕའི་འཁྲིས་ལ་ཕྱིན་པའི་སྐོར་དང་ཁོང་ཚོའི་བསམ་འཆར་ཞུས་སྐབས། འཆི་མེད་དབང་མོ་ཁོང་ཁྲོ་ཟ་ཐག་ཆོད། འཆི་མེད་དབང་མོ་ནི། ད་ལྟ་ལོ་ཟླའི་ལྷགས་པས་དེད་ནས་བཞིན་རས་གཉེར་མས་ཁེངས་པ་དང་སྐྲ་ལོ་ནག་པོ་ལས་དཀར་པོ་མང་ཡོད་པས། འཁྲིས་ནས་བལྟས་ཀྱང་ར་ལྤགས་མགོ་ལ་གྱོན་པ་ལྟར་སྣང་། ངོ་གདོང་མ་བཀྲུས་པར་ཉིན་ཤས་སོང་བས་ཤ་མདོག་དམར་སྨུག་ལས་ཐལ་མདོག་ཐོན་ཡོད་པ་དང་། འདྲེན་བྱེད་གཡས་པའི་མཐོང་ཤུགས་ཅུང་རྒུད་པའི་ཁར། སྒྲོལ་མའི་ཕྲུ་གུ་གསུམ་གྱི་བཙོག་གཅིན་གཡོག་བྱེད་བྱེད་དགོས་བྱུང་བས་མིག་རབ་རིབ་ཏུ་གྱུར་པ་དང་། པུས་མོ་ཡང་ཐང་པོ་མེད་པས། ལག་གཅིག་ཏུ་འཁར་བ་འཁྱེར་བ་དང་ལག་གཅིག་ཏུ་ཚ་བོ་ཆུང་ཤོས་དེ་ཁྲིད་ནས་སྡོད་ཀྱི་ཡོད་པས་གོམ་པ་རྒྱག་སྐབས་དེ་བས་ཀྱང་རྒས་ཉམས་དོད། འོན་ཀྱང་མོའི་རུ་ངར་བའི་སེམས་པ་དང་། རྩལ་ཆེ་བའི་ཁ་གཉིས་ལ། རྒས་རྒྱུ་མེད་པའི་ཁར། སེམས་པ་ནི་ལོ་རྒས་པ་ལས་ལྡོག་ཕྱོགས་སུ་ལངས་ནས་རུ་ངར་རུ་འགྲོ་བ་དང་སྐད་ཆ་ཡང་གདོང་པའི་སྙེ་མ་ལྟར་མང་དུ་ཕྱིན་ཡོད་པས། རྟག་པར་སྒྲོལ་མའི་གཤེ་གཤེ་ཟེར་དགོས་ཡོད། དེ་རིང་ལྷག་རྡོར་འདས་པོའི་རྗེས་སུ་རང་གིས་བཟོས་པའི་ཕུ་ཆུ་ཆེ་ཆུང་དེ་གཏོང་དགོས་ཞེས་ཐོས་སྐབས་ལམ་སང་། ཁྱེད་རས་སྣང་བ་མི་འགྲོ་བའི་སྐད་ཆ་མ་ཤོད་ད། མེ་ཁོལ་ལ་ཡ་རང་གི་ཚིམ་པ་ཡོང་མདོག་མེད། ཚེ་བརྟན་ལྷ་མོས་སྔ་ས་ནས་སྐད་ཆ་ཡག་པ་ཅིག་ཤོད་ནུས་ཡོད་པས། རང་སྣང་བ་མ་འཁྲུལ་ཞིག་འཆི་མེད་གོ་ན་གད་མོ་ཤོར་གི་རེད། མ་གཞི་ནས་ཁྱེད་རང་ཡ་དྲི་ཟ་ཁོང་ཚོ་མ་གཏོགས་མི་འདུག་གས། ཁྱེད་རང་སྣང་བ་མ་བྱུང་ངས། ཕུན་ཚོགས་ཟེར་མཁན་མི་དེ་དེང་སང་སྤོབས་པ་མཐོ་རུ་ཞེ་དྲག་ཕྱིན་མི་འདུག་གས། སྟབས་ཡག་བྱས་ཁོ་འགོ་ཁྲིད་ལ་ཡ་མ་བསྐོས་ཙང་མ་གཏོགས་མི་དེ་ཚོས་གནམ་ལ་ཡ་འཕུར་གི་ཡིན་ཟེར་གི་རེད། ཁོང་ཚོ་དང་ཉེ་པོ་བྱེད་རྒྱུ་གར་ཏོ། ད་ལྟ་འདས་ཟིན་པའི་བྱ་བ་ལ་ཡ་འདས་ལོག་རྒྱག་རྒྱུ་ཡོད་མདོག་མེད། ང་ཁ་ཁར་བཞག་རོགས། ཞེས་བཤད། སྒྲོལ་མས་རླུང་འདོན་བཞིན་དེ་ནི་རང་གཞན་གཉིས་ཀའི་ཆེད་དུ་རེད་ཅེས་བཤད་ན་ཡང་འཆི་མེད་དབང་མོས་སྒྲོལ་མའི་འགྲེལ་བཤད་ལ་ཉན་རྩིས་ཙམ་མི་བྱེད་པར། ཁྱེད་རང་འཇོན་ཐང་འདི་ལས་མེད་པ། ཕྲུ་གུ་རྒན་པ་ཆེན་པོ་ཆགས་དུས་གཡོག་ན་འགྲིག་གི་རེད་པ། གལ་སྲིད་འདི་བཙོང་ན་མ་ཚང་ལས་སྒོར་200་རག་གི་རེད། འདི་ངལ་རྩོལ་རབ་གྲས་ཁ་ཤས་ལ་ཡོད་པའི་ཁྱིམ་ཚང་ལ་ཡ། རུ་ཁག་ནས་རྐང་དངུལ་ལེན་པའི་དངུལ་གྲངས་དང་གཅིག་པ་རེད། འབྲེལ་བ་མེད་པའི་མི་གཅིག་གི་རྗེས་ལ་ཡ་འགྲོ་སོང་ཆེན་པོ་འདི་འདྲས་གཏོང་དགོས་བྱུང་ན་སུའི་སྣང་བ་ཡ་འགྲོ་གི་རེད། མ་གཞི་ནས་བུ་མོ་ཁྱེད་རང་ལས་ཡོང་ས་མ་རེད། སྡུག་རིའི་སྡུག་ཚད་ཁྱེད་རང་ངན་ལ་ཡ་མཐོང་གི་ཞེས་ཁག་འདོགས་བྱས། སྒྲོལ་མས་རེ་ཞིག་ཁ་རོག་སྡོད་པ་དང་དེ་ནས། ཨ་མ་རང་ད་ལྟ་རྒན་འཁོགས་རྫི་བསྡད་པའི་དུས་ལ་ཡ་སླེབས་མེད་ཙང་ཕྲུ་གུ་དེ་ཚོའི་པ་ཕ་སུ་ཡིན་པ་ངེས་པ་ག་པར་ཡོད་རེད། ངའི་མི་ཚེ་ཙམ་མ་ཟད་ཕྲུ་གུ་དེ་ཚོ་མི་ཚེ་རིང་པོ་སྐྱེལ་དགོས་ཙང་གལ་སྲིད་ཕྱུ་པ་གཅིག་ལ་ཡ་ཕངས་སེམས་བྱས་ན་རྗེས་མ་གནོད་འཚེ་ཆེན་པོ་བྱུང་ན་ཐོ་གང་གིས་བསྙབས་ས་ཡ་གདོང་པ་གང་གིས་བསྙབ་མ་རེད་ཅེས་བཤད། འཆི་མེད་དབང་མོས་སྒྲོལ་མའི་ཨུ་ཚུགས་དང་རྒྱུ་མཚན་དེ་དག་ལ་མུ་མཐུད་རྩོད་གླེང་བྱེད་རྒྱུའི་སེམས་ཤུགས་དང་རྒྱུ་མཚན་མེད་ན་ཡང་ལས་མེད་དུ་འཇོག་འདོད་མེད་པར། འོང་རེད། རྒས་ཤིང་རྒུད་ཅིང་ངོ་ཚ་སྐྱུག་བྲོ་ཆེ་ཞེས་སྐྱབས་ཐུགས་རྗེའི་ནང་ལ་ཡང་གསུངས་ཡོད་རེད། ཐ་ན་ང་ལོ་རྒས་པ་དང་རྫི་རྡིབ་བྱས་གནས་ལུགས་ཤེས་མེད་ཙང་ད་འོ་ན་སྐྱེལ་དགོས་རེད་སྐྱོལ་ཤིག་ཞེས་ལན་མི་མཚུངས་པ་ཞིག་བརྒྱབ། ཟླ་ཉིན་ལོ་མཇུག་གི་མཇུག་བསྡོམས་སྐབས་དོན་གྲུབ་ལ་གཞི་ནས་དཔེ་བཟང་ཕྱུགས་རྫི་བའི་གཟེངས་བསྟོད་ལག་འཁྱེར་དང་སྦྲགས། དེ་སྔོན་ལྟར་གྱི་གསུང་བསྟོད་དང་སྐུ་པར་གྱི་བྱ་དགའ་མ་ཡིན་པར། ངལ་རྩོལ་རས་ཀྱིས་བཟོས་པའི་སྟོད་ཐུང་གི་བྱ་དགའ་ཞིག་ཐོབ། འོན་ཀྱང་ལོ་མང་རིང་ཆར་རླུང་དང་གངས་ལྷགས་ཀྱི་ཁྲོད་དུ་འཚོ་བ་སྐྱེལ་བའི་ཁར། ལོ་ན་ཡང་60་བརྒལ་ཡོད་པས། ལོ་གསར་ཚར་རྗེས། སྟོབས་ཆེ་ཞིག་གིས་རྐྱེན་བྱས་ཏེ་ཕོ་བའི་ནད་གཞི་ལངས་པ་དང་། རང་ཉིད་ཀྱི་འདོད་པ་ལྟར་ཀུང་ཧྲེ་གཞན་ཞིག་ཏུ་སྒྲིག་འཛུགས་བྱས་ཡོད་པའི་བོད་པའི་སྨན་པ་བསྟེན་སྐབས། ཕོ་བ་སྨུག་པོའི་ནད་གཞི་ཡིན་པར་ཐག་བཅད། དོན་གྲུབ་ཀྱི་གཟུགས་གཞི་ཉིན་རེ་བཞིན་སྐྱོ་རུ་འགྲོ་གི་ཡོད་པས། ཚེ་བརྟན་ལྷ་མོ་དང་ཕུན་ཚོགས་ཀྱིས་དགོངས་པ་ཞུ་རྩིས་བྱས་ཀྱང་། དོན་གྲུབ་ནི་ཡུན་རིང་རང་ཉིད་ཀྱི་འགྲོ་རོགས་སྡོད་རོགས་དང་སྐད་ཆ་ཤོད་ཡུལ་ཡིན་ལ། མི་རྣམས་ཀྱིས་ཕྱིའི་བང་མཛོད་དུ་བོས་པའི་ལུག་ཁྱུ་དང་ཁ་བྲལ་འདོད་གཏན་ནས་མེད་པས། ཨུ་ཚུགས་ཀྱིས་ད་དུང་ལུག་འཚོ་བར་འགྲོ་འདོད་བྱེད། སྐབས་དེར་ཁོ་གཉིས་ཙམ་མ་ཟད། རྡོ་རྗེ་སོགས་དཀའ་ངལ་རྣམས་ཀྱིས་ཀྱང་། རྒས་པའི་ངོས་འཛིན་མ་བྱས་ན་སྟག་ཤི་བའི་རོ་ཡིན་ནའི། གྲོག་རོང་ནང་ནས་མཐོང་རྒྱུ་ཡོད་རེད། ཅེས་ཁ་བརྡ་བྱས་པ་དང་། རུ་ཁག་ལ་གནས་ལུགས་བཤད་དེ་དགོངས་པ་ཞུས་པའི་མཐར། རུ་ཁག་གི་ཏུའུ་ཀྲང་གིས་ཕངས་སེམས་ཀྱི་དབུགས་རིང་འཐེན་བཞིན། ལོ་དེ་དག་ནང་ལ་ཡ། ལུག་ཁྱུ་ལོ་རེ་བཞིན་ཆེ་རུ་འགྲོ་བ་དང་། ལོ་ལྟར་མང་ཚོགས་ལ་བཤས་ལུག་འདང་ངེས་སྤྲོད་རྒྱུ་བྱུང་བ་དེ་ནི་ཨ་ཁུ་དོན་གྲུབ་དང་ཁ་བྲལ་ཐབས་ག་པར་ཡོད་རེད། ཞེས་བཤད་པ་དང་། དགོངས་པ་མ་སྤྲད་ཀ་མེད་བྱུང་། ཚེ་བརྟན་ལྷ་མོས་སྔོན་ཆད་ཀྱི་བྱེད་སྟངས་རྣམས་བསམ་བློ་འཁོར་བས། ཆུང་དུས་འོ་མའི་གསོ་སྐྱོང་མེད་པར་འཆི་ཁར་ཡ་ཐུག་པའི་སྐྱེལ་མ་བྱེད་པའི་དཔེ་ནང་བཞིན་རེད། ཆུའི་བྱུག་པ་སུ་དགོས་རེད། ཞེས་བཤད་ན་ཡང་རུ་ཁག་གི་འགོ་ཁྲིད་ཚོས་མ་ཐོས་པ་ལྟར་ལན་ཅི་ཡང་མ་སྨྲས། ཕུན་ཚོགས་ཀྱིས། ལས་ཀ་དང་དངོས་པོ་ག་འདྲ་ཞིག་ཡིན་ནའི། དེ་མེད་པ་ཆགས་དུས་གཞི་ནས་དེའི་ཁྱད་ཆོས་དང་རིན་ཐང་ཤེས་པ་དང་། ཕངས་སེམས་ཆེ་བ་དེ་ནི་ང་རང་ཚོའི་ལུགས་སྲོལ་རེད། ཡིན་ནའི་གང་ལྟར་འཕགས་པས་གནམ་མཐོང་བ་ཐུགས་རྗེ་བྱུང་སོང་། བྱས་ཙང་ད་ནི་འཁང་ར་བྱས་ནས་ག་པར་ཕན་གི་རེད། ཞེས་ཚེ་བརྟན་ལྷ་མོར་ཁ་བརྡ་བྱས། དེ་རིང་དོན་གྲུབ་ཀྱིས་མགོ་སྐྲ་སྐྱ་ཕྱི་སྔོ་ཕྱི་དེ་བཀྲུས་པ་དང་། གཡབ་སྟེང་དུ་ཉི་མར་ཁ་གཏད་དེ་བསྡད་ནས་ཚེ་བརྟན་ལྷ་མོས་སྐྲ་གཡོག་བྱེད་བཞིན་ཡོད། ཚེ་བརྟན་ལྷ་མོས་པ་ཕའི་མགོ་ལ་སྣུམ་བྱུགས་པ་དང་། པ་ཕའི་ལག་པའི་ནང་སྣུམ་ཐིགས་ཏོག་ཙམ་བླུགས་ནས་གདོང་པར་བྱུག་བཅུག་མོས་པ་ཕའི་གཉེར་མས་ཁེངས་ཀྱང་འོད་མདངས་ཅུང་འཚེར་བའི་བཞིན་ལ་ལྟ་བཞིན། ད་ཡིན་ན་གཞི་ནས་བཞིན་མདོག་སོས་ཡོང་གི་ལྟོས་དང་། ཞེས་པ་ཕར་ངོ་ཤེས་ཤིག་སྤྲད་ནས་ལྟ་རུ་བཅུག་པ་དང་། རང་ཉིད་ཀྱིས་མུ་མཐུད་པ་ཕའི་སྐྲ་ལ་སྐྲ་ཤད་བརྒྱབ། པ་ཕའི་སྐྲ་རིང་བ་དང་དཔུང་པའི་སྟེང་དུ་སླེབས་ཡོང་གི་ཡོད་པས་ཚེ་བརྟན་ལྷ་མོས། པ་ཕ་རང་གི་སྐྲ་དེ་རིང་ནས་བཟུང་བབས་རྒྱུ་མི་འདུག་ད་དུང་འདི་ལས་རིང་ཙམ་ཆགས་ན་སྐྲ་ཤུགས་འགག་ཆོག་གི་རེད། ཅེས་བཤད་པར་དོན་གྲུབ་ཀྱིས་དགོད་ཙམ་བྱས་ཏེ། སྐྲ་རིང་དྲགས་ན་བཀྲུ་ཁག་པོ་དང་གཡོག་བྱེད་བྱེད་ཁག་པོ་འདུག་ཅེས་བཤད། ཚེ་བརྟན་ལྷ་མོས། ད་ལྟ་པ་ཕ་རང་དང་ལོ་མཉམ་དང་དེ་ལས་གཞོན་པའི་སྐྱེས་པ་ཚང་མས་སྐྲ་བསགས་རྗེས་སྐྲ་ཤུགས་འགག་གི་མི་འདུག་གས། སྐྲ་བཤིག་ལས་བྱེད་རྒྱུ་ཆ་སུན་ཡ་ཡོད་མ་རེད། ད་ལྟ་ལུག་འཚོ་ཁང་ནས་འགྲོ་གི་མ་རེད། ཅེས་ཞུས་སྐབས་རྡོ་རྗེས་ཆང་ཧུར་གང་ཁྱེར་ནས་རྡོ་སྐས་འཛེགས་ཡོང་གི་ཡོད་པས། ཁོང་གཉིས་ཀྱི་སྐད་ཆའི་སྣེ་མཐུད་དེ། ངས་བྱས་ན་ ཉི་མ་གཅིག་ཡང་བསྐྱར་བཀས་བཀོད་རྒྱུད་འཛིན་གྱི་ཤུ་གུ་དེ་བཅད་ཡོང་ང་། ཞེས་བཞད་གད་བསླངས། ཚེ་བརྟན་ལྷ་མོས་ལམ་སང་རྡོ་རྗེར་སྡོད་ས་བཟོས་པ་དང་། དེ་ནས་པ་ཕའི་དངུལ་ཤན་ཕོར་པ་དེ་སྤྲད་དེ། ཉི་མ་ལ་བསྲོས་པའི་ཆང་དྲོན་མོ་དེ་ནས་གསུམ་སྤྲོས་ཏེ། རྡོ་རྗེས་དོན་གྲུབ་ཀྱི་བཞིན་ལ་ལྟ་གིན་དུ། གདོང་མདོག་ཡར་ཕྱིན་འདུག་ག། གང་ལྟར། རི་ལ་ཁ་གཏད་བྱས་འགྲོ་བ་ལས་ཁང་པའི་ནང་བསྡད་ན་ཡག་པོ་མི་འདུག་གས། ཞེས་ཅུང་བསྟན་བཤིག་གི་སྒོ་ནས་དྲིས་པ་དང་། ཚེ་བརྟན་ལྷ་མོར་རང་གིས་འཁྱེར་བའི་ཁུར་དེ་སྤྲོད་བཞིན། ཡ། འདི་ནས་པ་ཕར་བླུགས་དང་། རང་ཡང་འཐུང་། དེང་སང་ཆང་འཚོལ་རྒྱུ་མང་དུ་ཕྱིན་ཙང་ལྟས་ངན་ཀླུ་མོའི་སྣང་བ་ལ་ཡང་འགྲོ་གི་མེད་པ་འདྲ། རྟག་པར་སྐྱུག་ཙག་ཙག་རྐྱང་ལངས་གི་ཞེས་བཤད། ཚེ་བརྟན་ལྷ་མོས་དགོད་ཙམ་གྱིས། ཨ་ཁུ་ཁྱེད་རང་ལ་ཡང་ཆང་ཞེ་དྲག་མཆོད་རྒྱུ་ཡོད་མ་རེད་ཟེར་གྱི་ཡོད་རེད། ཅེས་བཤད་འཕྲལ་རྡོ་རྗེས་སྨིན་མ་ཅུང་བསྡུས་ཙམ་གྱིས། དེ་འདྲ་པོ་འདུག་ཅེས་སྨྲས། ཚེ་བརྟན་ལྷ་མོས་མུ་མཐུད་པ་ཕའི་སྐྲ་ལ་ལྷས་མ་རྒྱག་བཞིན་རྡོ་རྗེའི་མགོ་ལ་ལྟ་ཙམ་བྱས་ཏེ། མི་ཚང་མ་སྐྲ་སེར་གི། ཨ་ཁུ་ཁྱེད་རང་སྐྲ་སེར་གི་མིན་པས། ཞེས་དྲིས་པར། རྡོ་རྗེས་བསྟན་བཤིག་སློང་བའི་རྣམ་འགྱུར་སྟོན་བཞིན། ང་ཡིན་ན་གསར་བརྗེ་གསར་རྐྱང་ཡིན་ཙང་། གསར་བརྗེ་ཕར་ཟིན་པའི་མཇུག་མ་ཡང་བསྐྱར་སེར་གི་མེད། ཞེས་བཤད་པས་ཁོང་ཚོ་གསུམ་ཀ་གད་མོ་ཤོར། དོན་གྲུབ་ཀྱིས། གྲྭ་པ་ཡིན་ཟེར་མགོ་རིལ་མེད་ལ། སྐྱ་མི་ཡིན་ཟེར་སྐྲ་ལོ་མེད་པ། བཟོ་ལྟ་འདི་རྒྱ་མིའི་བོད་མིའི་ཁྱད་མཚར་ཞིག་འདུག་ཅེས་བརྗོད་པས། རྡོ་རྗེས་རང་གི་མགོ་ལ་བྱུག་བྱུག་བྱེད་བཞིན། སྐྲ་ལོ་མེད་ན་བཀྲུ་བདེ་ལ་ཤེད་བརྒྱབ་ནས་ལས་བཀྲུ་བདེ་བ་ཁེ་བཟང་རེད། ཅེས་བཤད། དེ་ནས་ཁོ་གཉིས་ཀྱིས་མཐོ་སྲིད་གཞུང་གི་སྲིད་ཇུས་ནས་དམའ་ཁྱིམ་ཚང་གི་བ་ཕྱུགས་བར་གླེང་བ་དང་། ཆང་ཧུའུ་ཐོ་བཏུང་ཚར་གྲབས་ཀྱི་སྐབས། ཚེ་བརྟན་ལྷ་མོས་ཡང་བསྐྱར་ཆང་ཧུའུ་གང་ཕབ་ནས་ཁོ་གཉིས་ཀྱི་མདུན་དུ་བསྐྱལ། ཁོ་གཉིས་ཀྱི་སྐད་ཆའི་གླེང་ནི་རིམ་བཞིན་ཕུན་ཚོགས་ཀྱི་གཅུང་མོ་བུ་ཁྲིད་ཀྱི་སྟེང་དུ་སླེབས་ཤིང་། བུ་ཁྲིད་ད་དུང་གཉེན་སྒྲིག་བྱེད་མ་ཐུབ་པར་ལུས་པ་དེར་རྡོ་རྗེས་སྨིན་མ་བསྡུས་ནས་དབུགས་རིང་ཞིག་བཏང་། རྡོ་རྗེས། མོ་རང་གི་ཁ་དེ་བདེ་ཐག་ཆོད་པས་མ་ཚད་མི་བཟོ་དགུ་བཟོ་བཟོ་མཁན་ཆོས་གྲུབ་དེ་ཡིན། དེ་དུས་ཆོས་གྲུབ་ལ་ཡ་འགྲོ་དགོས་མ་ཁེལ་ན་ད་ལྟ་བར་ལས་ཀྱི་མ་རེད། ཅེས་བཤད་དེ་བསྐྱར་དུ་དབུགས་རིང་ཞིག་བཏང་། དོན་གྲུབ་ཀྱིས། ཡིན་ནའི་ད་ལྟ་ཕྲུ་གུ་དེ་ཆེན་པོ་ཆགས་འདུག་ལ་རྒོད་པོ་ཞིག་འདུག་བྱས་ཙང་མོ་རང་ལ་ཡ་ཕན་ཐོགས་ཀྱི་རེད། ཅེས་སེམས་གསོ་བྱས། བུ་ཁྲིད་ལོ་23ལ་སླེབས་པའི་ལོ་དེར་ཡུལ་གཞན་ནས་མག་པ་ཞིག་ལེན་རྩིས་བྱས་མོད། བསམ་ཡུལ་ལས་འདས་པ་ཞིག་ལ་ལོ་དེར་འཕྲལ་སྒྲུབ་རུ་ཁག་གི་ནང་ནས་ནག་ལས་ཤིག་བྱུང་ཞིང་། ཕ་མ་སྤུན་མཆེད་ཚོས་ཤེས་རྗེས་མག་པ་དེ་དུས་ཚོད་སྔ་སྣུར་གྱིས་བླངས་ཏེ་ཕྲུ་གུའི་པ་ཕ་བྱེད་འཇུག་དགོས་སྙམ་ཡང་། སྟོན་འབྲས་ད་དུང་སླེབས་རྒྱུ་ཡིན་ཙང་བུའི་ཁྱིམ་ནས་ཁྱིམ་ཚང་གཉིས་ཀའི་འབྲུ་རིགས་ཀྱི་གནས་ཚུལ་ལ་བལྟས་ཏེ་སྟོན་འབྲས་སླེབས་ན་མ་གཏོགས་ཡོང་བ་མི་འདུག་ཅེས་ཁ་ཆད་བྱས་པའི་དུས་ཚོད་དེ་མ་སྒུག་ཀ་མེད་བྱུང་། འོན་ཀྱང་བུ་ཁྲིད་ཀྱི་ཁོག་པའི་ནང་ཡོད་པའི་ཚེ་སྲོག་དེ་ནི་ཟླ་བ་རེ་རེ་བཞིན་མ་བསྡད་པར་འབུར་དུ་ཐོན་ཡོང་བ་དང་། སྐད་ཆ་དེ་ཡང་ཕ་རོལ་གྱི་ཕ་མ་དང་བུས་ཐོས་རྗེས་འགྲེལ་བཤད་ཇི་ལྟར་བྱས་ན་ཡང་ཁ་དན་རྦད་དེ་རྩིས་མེད་བཏང་བས་ཐབས་ཤེས་གཞན་དག་མ་བྱུང་། དེ་ནས་སླར་ཡང་མག་པ་ཞིག་འཚོལ་རྩིས་བྱས་ན་ཡང་ཁྱིམ་ཚང་གི་ཆ་རྐྱེན་ཡག་པོ་མེད་པའི་ཁར་ད་དུང་བུ་མོར་ཡང་ལྟ་བཟོ་བསྡད་མེད་པས། བུ་སུས་ཀྱང་མནའ་མར་ལེན་མཁན་མེད་སྟབས་བུ་ཁྲིད་ཀྱང་ཡིད་ཐང་ཆད་ནས་ཕ་མ་སྤུན་མཆེད་རྣམས་ལ། ཉི་མ་དེ་རིང་ནས་བཟུང་ངའི་དོན་དག་ལ་ཡ་སུས་ཇུས་གཏོགས་བྱེད་མ་དགོས། ཞེས་ཐ་ཚིག་སྒྲོག་ཕ་མ་གཉིས་བྱ་ཐབས་ཟད་དེ་ད་ཆ་མོ་ལ་མི་ཚེ་སྐྱེལ་རོགས་ཤིག་རག་རྒྱུའི་རེ་བ་མི་བྱེད་ལ། བུ་ཁྲིད་རང་ཉིད་ཀྱང་རང་གི་རེ་བ་ཚང་མ་ཨ་ཕར་སྟོན་རྒྱུ་མེད་པར། ཕྲུ་གུའི་ཐོག་བཞག་པ་ལས་གཞན་གྱི་རེ་བ་བྱེད་ཀྱི་མེད་པས་དང་ཐོག་མཚམས་གཅོད་མནའ་མར་བརྟེན་ནས་མགོ་འདོན་བྱེད་རྩིས་ཡོད་ན་ཡང་དེ་ནི་བྱེད་སྟངས་མ་ཤེས་པར་ལུས། དེ་རྗེས་རྡོ་རྗེས། ཁྱིམ་ཚང་གཅིག་གི་ནང་ལ་ཡ། བུ་མོ་གཉིས་ཉར་ན་རྗེས་མ་འཚོ་བའི་ཐོག་དང་ཁྱིམ་ཚང་གི་འཆམ་མཐུན་གང་ཐད་ནས་ཡག་པོ་ཞིག་བྱུང་ཨ་ཡོད་བསམ་གི། ཅེས་རང་ཉིད་ཀྱི་སེམས་ཁྲལ་རྣམས་བཤད་པས་དོན་གྲུབ་ཀྱིས་བསམ་བློ་གཏོང་བཞིན། ངས་བལྟས་ན་ཁྱིམ་ཚང་ནང་སྐྱེས་པ་ཁྱོ་ག་ཞིག་མེད་ན་འགྲིག་གི་མ་རེད། ཁོང་གཉིས་འཆམ་ན་ཡག་ཤོས་དང་མ་འཆམ་ན་བུ་ཁྲིད་ཟུར་ལ་ཡང་བཞག་ཆོག་གི་རེད། གང་ལྟར་མཚམས་གཅོད་ཕྱི་ལ་མ་བཏང་བར་ངེས་པར་དུ་མག་པ་ཞིག་ལེན་དགོས་ཀྱི་རེད། ཅེས་བཤད་པ་དང་། ཁོའི་སེམས་ནང་། ཁོང་ཚོའི་ཁྱིམ་ཚང་ལ་བུ་ལོན་ཆེན་པོ་ཞིག་ཆད་པ་ལྟ་བུའི་སྣང་བ་ཞིག་རང་ཤུགས་སུ་སྐྱེས་པས། ད་རེས་ཡིན་ན་ཁོང་ཚོར་རོགས་པ་འབེན་ལ་བླངས་ཏེ་མ་བྱས་ན་འགྲིག་མ་སོང་སྙམ། ལོ་དེར་རུ་ཁག་གི་ནང་དུ་ཚོགས་ཆུང་ཁག་གཉིས་ལ་བགོས་པ་དང་། ས་ཞིང་བགོས་ནས་ཐོན་རྫས་འགན་ལེན་གྱི་བྱ་དགའི་ལམ་ལུགས་ལག་ལེན་བསྟར་ཞིང་། ཚོགས་ཆུང་སོ་སོར་རུ་ཁག་བདག་གཉེར་ཨུ་ཡོན་ལྷན་ཁང་ནས་སྤྱི་འདོམས་བྱེད་པ་ཕུད། ད་དུང་ཚོགས་ཆུང་གི་ནང་དུ་དམངས་གཙོའི་གྲོས་མོལ་བྱས་ཏེ་ཙུའུ་ཀྲང་འདེམས་བསྐོ་བྱས་པས། ཕུན་ཚོགས་ནི་ཨ་ཅང་བརྗོད་མེད་ཀྱི་ཐོག་ནས་ཁོང་ཚོའི་ཚོགས་ཆུང་གི་ཙུའུ་ཀྲང་ལ་བདམས་ཐོན་བྱུང་། ཕུན་ཚོགས་ཀྱིས་ཚོགས་ཆུང་དང་པོའི་འགན་འཁྱེར་རྗེས་མང་ཚོགས་གྲོས་བསྡུར་བྱེད་སྐབས་མི་མང་པོ་ཞིག་གིས་ཐོན་སྐྱེད་འགན་གཙང་ལེན་པ་ཙམ་མ་ཟད། ལོ་མཇུག་གི་བགོ་འགྲེམས་ཀྱང་ཚོགས་ཆུང་སོ་སོར་བྱ་རྒྱུའི་རེ་བ་འདོན་མཁན་ཡོད་པ་མ་ཟད། ཚོགས་ཆུང་གཉིས་པ་ནས་ཀྱང་རེ་བ་གཅིག་མཚུངས་འདོན་མཁན་བྱུང་བས། རུ་ཁག་དང་ཀུང་ཧྲེ་རེ་སྙན་སེང་ཞུ་སྐབས་ཀུང་ཧྲེ་དང་རུ་ཁག་ནས་ཁས་ལེན་རྩིས་ཙམ་མེད། དེ་ལ་ཡང་རྒྱུ་མཚན་མེད་པ་མ་ཡིན་ཏེ། གཅིག་ནི་འགོ་ཁྲིད་ཀྱི་སེམས་ལ། བགོ་འགྲེམས་མང་ཚོགས་ཀྱིས་བྱས་ན་དེ་ནི་སྲིད་གཞུང་གི་སྲིད་ཇུས་དང་མཐུན་ཨང་སྙམ་པ་དང་། གཉིས་ནི་མི་རྣམས་ཀྱིས་ཤོད་པ་ལྟར་གལ་ཏེ་ཐོན་འབབ་ཀྱང་རང་དབང་གིས་བགོ་འགྲེམས་བྱས་ཚེ། རུ་ཁག་བདག་གཉེར་ཨུ་ཡོན་ལྷན་ཁང་ལ་ཇུས་གཏོགས་མེད་པ་ཆགས་དོགས་དེ་ཡིན། འོན་ཀྱང་ལོ་དེར་འདེབས་འཛུགས་ཀྱི་ལོ་ཏོག་རང་དབང་ཡིན་པ་དང་ས་ཞིང་འདེབས་རྒྱུར་ཡང་ཞིང་པ་རྒད་པོ་རྣམས་ཀྱི་ཉམས་མྱོང་ལྟར་འདེབས་པ་ལས། གོང་རིམ་ནས་བཀའ་ཕེབས་བྱེད་མཁན་མེད་ཅེས་བཤད་པས། གྲོང་ཚོའི་ནང་གི་རྒན་རབས་ཚོས། དེ་ལྟར་ཡིན་དགོས་བྱུང་། ཞིང་པས་ས་ཞིང་འདེབས་སྟངས་མ་ཤེས་པ་གོ་བ་ཡོད་རེད། ཞེས་ཧ་ལམ་སྔ་ས་ནས་གནས་ལུགས་དེ་ཤེས་དགོས་པ་དང་ལག་ལེན་བསྟར་དགོས་པའི་བཟོ་ལྡན། ཞིང་འདེབས་རན་སྐབས་ཆུས་ནས་བརྡ་ཐོ་བཏང་སྟེ། སྤྱི་ཟླ་11དང་ཚེས་11ཉིན་ཆུའི་ཆ་རྐྱེན་མེད་པའི་ས་ཞིང་རྣམས་ཕུད་ཚང་མ་བཏབ་ཚར་བ་བྱེད་དགོས་པ་དང་། གལ་ཏེ་བཏབ་མ་ཚར་ན་ཚོགས་ཆུང་གི་ཙུའུ་ཀྲང་ལ་ཉེས་ཆད་འགེལ་རྒྱུ་མ་ཟད་འགན་འཁྱེར་དགོས་ཞེས་བཀའ་བཏང་ཡོད་པས། དགོང་མོ་ཚོགས་ཆུང་འཚོགས་ནས་བརྡ་ཐོ་ཀློག་སྐབས་མི་མང་པོས། འདི་ནི་གང་ལྟར་བརྒྱ་བཤད་སྟོང་བཤད་ཡིན་ནའི་ལས། ཡུལ་ལ་ཡང་བབས་རྒྱུ། རྩམ་པའི་དཔེ་ནང་བཞིན་མ་རེད་པས། ཞེས་བཞད་གད་དང་འཁང་ར་བྱེད་པ་དང་། དེ་ནས་མི་རྒན་པ་ཞིག་གིས། སྐད་ཆ་དེ་ནི། ལུག་མ་གསོད་བླ་མས་གསུངས། ཤ་ཁྱེར་ཤོག་བླ་མས་གསུངས་ཟེར་བའི་དཔེ་ནང་བཞིན་རེད། ཅེས་བཤད་པས་མི་རྣམས་གད་མོ་ཤོར། ཚོགས་ཆུང་ནི་གྲོང་ཚོའི་ཤར་ནུབ་ལྟར་དབྱེ་ཡོད་པ་དང་ཕུན་ཚོགས་ནི་གྲོང་ཚོ་ཤར་མའི་ཙུའུ་ཀྲང་ཡིན། ཁོའི་སེམས་ལ། འགོ་ཁྲིད་བྱེད་སྟངས་ཐབས་སྐྱོ་པོ་དེ་འདྲ་མ་རེད་སྙམ་ནས་རང་ཉིད་ཀྱི་ཚོགས་ཆུང་ནང་དུ་ངལ་རྩོལ་དོ་དམ་ལམ་ལུགས་ནན་ཐག་ཆོད་ཞིག་བཟོས་པ་མ་ཟད། མི་སོ་སོར་ལས་ཀའི་འགན་བསྐུར་ནས་བྱ་དགའ་ཉེས་ཆད་ཀྱི་ལམ་ལུགས་གཏན་འཁེལ་བཟོས། འོན་ཀྱང་ཡུན་རིང་གི་ལས་ཀའི་ལམ་ལུགས་ནང་སྐྱག་ལང་དུ་ཤོར་བའི་མི་རྣམས་ཀྱིས་གཡོལ་ཐབས་བྱེད་པའི་གོམས་གཤིས་ནི་ལས་སླ་པོར་འགྱུར་ཐུབ་པ་ཞིག་མ་ཡིན་པས། དཔྱིད་ཀའི་དུས་ཚོད་ཁོ་ནར་གནས་ཚུལ་མང་པོ་ཞིག་ལྷག། ཀུན་ཡིད་འཕྲོག་པའི་རྩོམ་རིག་ལང་ཚོའི་དཔལ། ཡོངས་རྫོགས་འཇམ་མཉེན་དཔུང་པའི་འཁྲི་ཤིང་རྩེར། སྙན་འཇེབས་རྒྱུད་མང་འཛིན་མཁན་མཚོ་བྱུང་མ། རྟག་ཏུ་བདག་གི་མགྲིན་པའི་ཁབ་ཏུ་རོལ། གསན་མཁན་རྣམས་ཚོས་ད་ལྟ་གསན་བཞིན་པ་དེ་ནི། རླུང་འཕྲིན་བརྩམས་སྒྲུང་མུ་འབྲེལ་སྐལ་བཟང་མགྲིན་དབྱངས་ལེ་ཚན་རེད། གཤམ་ལ་མུ་མཐུད་ནས་ལེ་ཚན་དེ་གསན་ཞིབ་གནང་རོགས་གནང་། འདེབས་ཆུ་གཏོང་སྐབས། ཆུ་ཁ་བགོ་སར་ཚོགས་ཆུང་གཉིས་པའི་འགན་འཁུར་བ་དང་། ཕུན་ཚོགས་ཁ་རྩོད་ཤོར་བ་དང་སུས་ཀྱང་སུ་ལ་ཕམ་ཁ་འཁུར་རེས་མ་བྱས་པའི་རྐྱེན་གྱིས། ལག་པ་བཏེག་རེས་བྱས། འོན་ཀྱང་ཕུན་ཚོགས་ནི་མིག་གྲུང་ལ་ལག་པ་མགྱོགས་པོ་ཡོད་པས། ཕ་རོལ་པོས་གཞུས་པའི་སྦྱག་མ་དེ་ལག་པས་ཟིན་པ་མ་ཟད་ཤུགས་ཀྱིས་འབོད་རྒྱག་བརྒྱབ་པ་དང་རྡོ་གཞུས་པའི་རྐྱེན་གྱིས། ཀུང་ཧྲེ་ནས་ཁོ་ལ་ཉེས་ཆད་སྒོར་20བཏང་བ་དང་ཏོག་ཙམ་མ་གཏོགས་ཙུའུ་ཀྲང་གི་འགན་དེ་ཡང་མེད་པ་བཟོ་གྲབས་བྱས། དེ་ཉིན་ཁོས་ཆུ་བགོ་སར་རྒྱག་རེས་བརྒྱབ་ནས། ཆུ་བགོས་རྗེས་ཆུ་ཡུར་བརྒྱུད་ས་ཞིང་འདེབས་མཁན་སྨན་པའི་སར་སླེབས་སྐབས། ཐོང་གཤོལ་རྒྱག་མཁན་དེ་དག་ནི་ཇ་འཐུང་གིན་བསྡད་ཡོད་པ་དང་། བཤོས་མ་ཐག་པའི་ས་བོན་རྣམས་ནི་བྱིའུ་ཁྱུ་དང་ཁྱུས་ཧབ་ཐོབ་རྒྱག་བཞིན་ཡོད་པ་མཐོང་སྐབས། ཁོང་ཁྲོ་དང་དངངས་སྐྲག་གིས་མེ་འབར་གྲབས་བྱེད་པས་མིག་འབུར་ཚུགས་ཀྱིས་ལྟ་བཞིན། ཁོང་ཚོའི་སར་འགྲོ་སྐབས། ཁོང་ཚོས་ཀྱང་རང་གི་ཙུའུ་ཀྲང་ཡོང་བ་མཐོང་བས་ཅུང་འཚེར་བའི་རྣམ་འགྱུར་ཞིག་བསྟན། ཕུན་ཚོགས་ཀྱིས། ཁྱེད་ཚོ་དཔེ་སྲིད་མདོག་མེད། ས་ཞིང་སེར་སྐམ་འགྲོ་བ་དང་སོན་ཡོངས་རྫོགས་བྱིའུས་འགྲོ་དུས་ཁྱེད་ཚོ་ད་དུང་ཇ་བསྐོལ་བྱས་བསྡད་ཡོད་རེད་བསམ་བསམ་མ་བྱུང་། ལྟོས་དང་། ད་ལྟ་ཞིང་ཁར་རོལ་གཉིས་གསུམ་བཏང་ཚར་མ་ཐག་ད་དུང་ཇ་འཐུང་བའི་བསམ་བློ་འདུག་གས། ཞེས་བཤད་པས་མི་དེ་དག་གཅིག་གིས་གཅིག་ལ་བལྟས་ནས་ལན་རྒྱག་མཁན་མ་བྱུང་བར་རེ་ཞིག་བསྡད་པ་དང་། དེ་ནས་ཧ་ལམ་ཕུན་ཚོགས་དང་ན་ཚོད་མཉམ་པ་ཞིག་གིས། གུར་ཇ་བསྐོལ་བ་དེ་ཁྱེད་རང་ལ་རྒྱུས་མངའ་མེད་པ་ནི་མ་རེད། ཡིན་ནའི་ལས་སོན་རྩ་བྱིའུས་ཟས་བྱས་ས་ཞིང་སྟོང་པར་ལས་པ་རེད་ཟེར་བ་དེ། གོ་མྱོང་མེད་ལ་མཐོང་མྱོང་མེད། ཅེས་བཤད་པས་ཕུན་ཚོགས་ནི་ཁོང་ཁྲོ་ཟ་ཐག་ཆོད་ཀྱང་ཁོས་བཟོད་སྒོམ་བྱས་ཏེ། ད་ལྟ་དེ་སྔ་དང་འདྲ་གི་མ་རེད། སོ་སོའི་འགན་སོ་སོས་འཁྱེར་བྱས་མ་བྱས་ན་ང་ཚོ་ཞིང་པ་ཡིན་ཟེར་བཤད་པ་ཡང་ངོ་ཚ་གི་མི་འདུག་གས། ཞེས་ཅུང་ཞི་འཇམ་གྱི་སྒོ་ནས་བཤད། མི་ཞིག་གིས། ཁྱེད་རང་ཡིད་ཆེས་དེ་འདྲས་བྱེད་དགོས་མ་རེད། སྟོན་འབྲས་བགོ་བཤའ་བརྒྱབ་པའི་དབང་ཆ་ནི་ཡོད་མ་རེད། བྱ་དགའ་ཆད་གཅོད་ཟེར་ཡ་དེ། སྐབས་དེར་སླེབས་དུས་ཡལ་འགྲོ་གི་རེད། ཅེས་བཤད་པས་ཕུན་ཚོགས་ཀྱིས། རང་སྐད་ཆ་དེ་འདྲས་ཤོད་དུས་ངོ་ཚ་གི་མི་འདུག་གས། ཡིན་ནའི་སྤྲད་པའི་ལས་འགན་མ་བསྒྲུབས་ན། སྐར་ཆ་བཅག་ཐག་ཆོད་ཡིན། ཞེས་བཤད་དེ་སྦྱག་མ་ཕྲག་པར་བཀལ་ནས་ཆུ་གཏོང་མཁན་གྱི་སར་ཕྱིན། ཕྱི་དྲོ་ལས་ཐག་བཅད་ནས་ཡུན་རིང་མ་སོང་བར། རུ་ཁག་བདག་གཉེར་ཨུ་ཡོན་ལྷན་ཁང་ནས་ཚོགས་འདུ་ཞིག་སྐོང་ཚོགས་བྱས་པ་དང་། ཚོགས་འདུའི་ཐོག་དཔྱིད་དུས་ཞིང་འདེབས་བྱེད་ཕྱོགས་སྐོར་ལ་བསྐྱར་སྐོར་གྱི་གནད་དོན་ཁ་ཤས་ནན་བཤད་བྱས་པ་དང་། དེ་ནས་དེ་རིང་ཚོགས་ཆུང་དང་པོས་ཆུ་འཕྲོ་བརླག་བཏང་བར་ཚོགས་ཆུང་གཉིས་པས་བསམ་འཆར་ཡོད་པ་མ་ཟད། ད་དུང་ཚོགས་ཆུང་གཉིས་པས་བཏབ་ཟིན་པའི་ཞིང་ཁར་སེར་སད་ཡོད་པས་འདེབས་འཛུགས་ཀྱི་འགན་འཁྱེར་དགོས་པའི་བཀའ་བཏང་བས། ཕུན་ཚོགས་སླར་ཡང་ཁོང་ཁྲོ་ཆེན་པོ་ལངས། ཁོའི་སེམས་ལ་དཔྱིད་འདེབས་འགོ་ཚུགས་མ་ཐག་གནས་ཚུལ་མང་པོ་དེ་འདྲས་བྱུང་བས། མི་དེ་དག་གིས་རང་ཉིད་ལ་རྐང་བཙུགས་ནས་བརྣག་སེམས་བྱེད་ཀྱི་ཡོད་པ་དང་། ཡང་ན་རྒྱུ་མཚན་གཞན་དག་ག་རེ་ཡིན་ནམ་སྙམ། རུ་ཁག་གི་ཚོགས་འདུ་གྲོལ་མ་ཐག་ཚོགས་ཆུང་གི་མི་རྣམས་ཟུར་དུ་བསྐོངས་ནས་རྩད་ཞིབ་བྱེད་སྐབས། ཆུ་འཕྲོ་བརླག་གཏོང་མཁན་ནི་གཞན་མ་ཡིན་པར་སྒྲོལ་མ་དང་སྒྲོལ་མའི་རོགས་པ་བུད་མེད་ཅིག་ཡིན་པ་རྟོགས། ཁོང་གཉིས་ཀྱིས་དེ་སྔའི་བྱེད་སྟངས་ལྟར་ཞིང་ཁར་ཁྲིད་པའི་རྐ་ཆུ་ལས་ཕྱེད་ཀ་རྒྱ་ཡན་དུ་བཏང་བ་དང་། ཁོང་གཉིས་བལ་ལས་བྱེད་ཡིན་ཁ་བཏགས་གློད་བཞིན་བསྡད་པས། དེ་ཉིན་གཏོང་དགོས་པའི་ཞིང་ཁར་ཆུ་བཏང་ཚར་མེད་པར། བཏབ་ནས་ཉིན་གཉིས་ལས་མ་སོང་བས་ཚོགས་ཆུང་གཉིས་པའི་ཞིང་ཁའི་ནང་ཆུ་འཛུལ་ནས་སེར་སད་ཡོད་པས། ཕུན་ཚོགས་ཀྱིས་སུའི་ངོ་ལ་ཡང་མི་ལྟ་བར་འཕྲལ་ཐག་ཆོད་པོས་ཁོང་གཉིས་ཀྱི་སྐད་ཆ་འཐེན། ཕྱི་ཉིན་འཆི་མེད་དབང་མོ་ཕུན་ཚོགས་ཀྱི་སྒོ་ཁར་ཡོང་ནས་སྐད་ཅོར་དང་ངན་སྨྲས་མང་པོ་བྱས་ཤིང་མོས། ང་ཚོ་ནི་གྲལ་རིམ་དབུལ་པོ་ཡིན་ནི་ལས་ཁྱེད་རའི་བརྙས་བཅོས་ཟེར་དགོས་ཡ་མེད། ད་ལྟ་ང་ཚོ་ཟ་མ་བུད་མེད་ལ་ཡ་མཐོང་ཆུང་བྱས་ནས་ཞིག་གི་ནི་མི་འདུག་ཁོ་ཟིལ་ཤུགས་མི་ངོམ་དགུ་ངོམ། སྤུན་མཆེད་ལ་ཡ་ངོམ་ཁ་ཆེ། ཞེས་ངུ་འབོད་དང་བཅས་ཏེ་རྒྱག་རེས་ལངས། འཆི་མེད་དབང་མོས་རྒྱག་རེས་སློང་བ་དེ་ནི་བསམ་ཡུལ་ལས་འདས་པ་ཞིག་མ་ཡིན། ཁོང་ཚོ་ནང་མི་ཚང་མས་ཕུན་ཚོགས་ལ་འཁང་ར་བྱེད་བཞིན་སུས་ཀྱང་ཕྱིར་མ་ཐོན་པས་ཁ་ཡ་བྱེད་མཁན་མ་བྱུང་ཞིང་། སྐབས་དེར་གྲོང་ཚོའི་ནང་གི་མི་མང་པོ་ཞིག་དེ་གར་འདུས་ནས་ལྟད་མོ་ལྟ་བ་དང་། འཆི་མེད་དབང་མོའི་བྱེད་སྟངས་ལ་ལྐོག་ཏུ་གད་མོ་བགད་ཅིང་། ཁག་ཅིག་གིས་མོ་ལ་དེ་འདྲས་མ་བྱེད་ཅེས་ཁ་ཏ་བྱེད། བསམ་ཡུལ་ལས་འདས་པ་ཞིག་ལ་སྐབས་དེར་བུ་ཁྲིད་ངལ་རྩོལ་བྱེད་ས་ནས་ལོག་ཡོང་དུས། འཆི་མེད་དབང་མོས་རང་གི་གཅེན་པོར་ངན་སྨྲས་དང་དམོད་ངན་འདེབས་བཞིན་ཡོད་པས། མོ་ཁོང་ཁྲོ་ཟ་ཐག་ཆོད་ནས་ལམ་སང་འཆི་མེད་དབང་མོའི་མདུན་དུ་ཤོར་ཏེ། འགྲོ་གི་འདུག་བསམ་བྱས་འགྲོ་ཚོད་གྱིས་ཤིག་ཁྱེད་རས་ངའི་ཨ་ཅོའི་སྒང་ལ་ཡ་ཤོད་རྒྱུ་མང་པོ་དེ་འདྲས་རྐྱང་ལང་ཤོར་བ་རེད། ཅེས་ཁ་རྩོད་ཀྱི་སྒོ་མོ་ཕྱེ་བས། འཆི་མེད་དབང་མོའི་ཁ་གཏད་ཀྱི་མདུང་རྩེ་དེ་བུ་ཁྲིད་ཀྱི་སྟེང་དུ་ཚུར་ལོག་ནས་ང་རྒྱལ་ཆེན་པོས་སྐམ་ལ་རྩྭ་རོང་རོང་བྱེད་པའི་ལག་པ་གཡས་པས་ལག་བཤད་བྱེད་བཞིན། ཁྲུང་ཁྲུང་བྱང་ལ་འགྲོ་བར་ཕག་པ་ཇུས་གཏོགས་མི་འདུག་ཕག་པ་ཕག་ཚང་ནང་ལ་ཡ་སྡུག་སྒོམ་བཙུམ་བྱས་སྡོད་ཤིག་ཅེས་བཤད་པས། བུ་ཁྲིད་ཁོང་ཁྲོ་ལངས་ནས་ལུས་པོ་ཡང་འདར་བ་དང་། ད་ལྟ་ལམ་སང་མོའི་ཁ་དེ་ལྟག་ཁུང་བར་རེག་རྒྱུ་བྱུང་ན་ཅི་མ་རུང་སྙམ་ནས་འཆི་མེད་དབང་མོའི་སྟེང་ལ་མཆོང་སྐབས་མི་མང་པོ་ཞིག་གིས་བཀག་འཆི་མེད་དབང་མོ་ནི་མིག་ཆུ་སྣ་ཆུ་མཉམ་དུ་འཛར་གྱིན་ངུ་བཞིན་མི་ཁ་ཤས་ཀྱིས་བཀག་ན་ཡང་བུ་ཁྲིད་ཀྱི་ཕྱོགས་སུ་ཤོར་ཏེ། གཏོར་དང་མོ་རེ། ང་གསོད་དང་མོ་རེ། ཞེས་སྐད་ཅོར་བརྒྱབ་པ་དང་། ཁོ་གཉིས་ཀྱིས་གཅིག་ལན་གཅིག་དང་གཉིས་ལན་གཉིས་ཀྱིས་ཕན་ཚུན་ཁ་བདེ་ལོས་བསྡུར་བ་བཞིན་ཕ་རོལ་གྱི་སྐྱོན་འཚོལ་རེས་ཀྱིས་ངན་སྨྲས་གང་ཐུབ་བྱས། ཕུན་ཚོགས་ནང་མི་དང་བཅས་པས་ཁྱིམ་ནས་བུ་ཁྲིད་ཀྱི་སྐད་ཅོར་གོ་བས་བློ་ཕམ་དང་འཁང་རའི་དབུགས་རིང་གཏོང་བ་དང་། ཕུན་ཚོགས་ཀྱིས་བུ་ཁྲིད་བཀག་པར་འགྲོ་རྩིས་བྱེད་སྐབས་ཚེ་བརྟན་ལྷ་མོས་ཁོ་མ་བཏང་བར་རང་ཉིད་ཕྱིར་ཐོན་ཏེ། བུ་ཁྲིད་ལ་ཁ་བརྡ་བྱེད་བཞིན་ཁང་པའི་ནང་དུ་འཐེན་སྐབས། འཆི་མེད་དབང་མོས་ལམ་སང་གོ་སྐབས་མ་ཤོར་བ་བྱས་ཏེ་ཚེ་བརྟན་ལྷ་མོར་མཐུ་ལུད་རྒྱག་བཞིན། མ་གཞི་ནས་ཁོ་སུས་ང་ཚོའི་ཙུའུ་ཀྲང་ལ་ཡ་བཏང་བ་རེད། ཁ་གཏད་འདི་འདྲས་བྱུང་ཤག་ཁྱེད་རང་ཡང་ཡོང་རྒྱུ་འདི་ལས་ཡོད་མ་རེད། ཅེས་བཤད་པས་ཚེ་བརྟན་ལྷ་མོ་ཅུང་བཟོད་མ་ཐུབ་པར། མོས་མཐུན་མེད་ན་སྐབས་དེ་དུས་ནས་ཁ་གསང་བ་རེད། ཅེས་བཤད། འཆི་མེད་དབང་མོ་དེ་བས་ངར་རུ་འགྲོ་བ་དང་བུ་ཁྲིད་ཀྱང་ངར་ནས། ང་གློད་ད། ངས་མོའི་ཁ་དེ་རལ་མ་སོང་ན་ལྟད་མོ་ལྟོས་ཤིག་ཅེས་བཤད་མོད། སྐབས་དེར་ཏུའུ་ཀྲང་དང་སྤེན་པ་སོགས་སླེབས་མ་ཟད། ཁོང་ཚོས་མི་མང་པོ་དང་མཉམ་དུ་ཁ་ཡ་མ་བྱེད་ཅེས་ཚེ་བརྟན་ལྷ་མོ་དང་བུ་ཁྲིད་ལ་ཁ་བརྡ་བྱས་ཏེ་སྒོའི་ནང་དུ་འབུད་རྒྱག་བརྒྱབ་སྟེ་སྒོ་འཐེན་པ་དང་། འཆི་མེད་དབང་མོ་ཡང་སྒྲོལ་མ་དང་མི་གཞན་གྱི་རོགས་རམ་དང་ཨུ་ཚུགས་འོག་ཁྱིམ་དུ་ཁྲིད་སྐབས། འཆི་མེད་དབང་མོས་མུ་མཐུད་ངུ་སྐད་དང་ངན་སྨྲས་བྱེད་བཞིན་མཆིས། སྐབས་དེར་སྒྲོལ་མའི་ཕྲུ་གུ་ཚེ་མ་བུ་དབུས་གདོང་གིས་ཚེ་བརྟན་ལྷ་མོའི་ཁྱིམ་གྱི་སྒོ་ལ་རྡོ་ཞིག་གཞུས། གསན་མཁན་རྣམ་པ་ཚོ། ཁོང་ཚོ་ཁ་བྲལ་རྗེས་ཕུན་ཚོགས་ནང་མིས་བུ་ཁྲིད་ལ་འཁང་ར་གང་ཞིག་བྱེད་མིན་དང་། བུ་ཁྲིད་ཀྱིས་ཁ་ལན་གང་ཞིག་སློག་མིན་རྗེས་མའི་ལེ་ཚན་ནང་ཞུ་གི་ཡིན་པས་ལྷན་རྒྱས་ཀྱིས་དུས་ཐོག་ཏུ་གསན་གནང་ཡོད་པ་ཞུ། འགན་འཁུར་བ་དང་དབྱངས་སྟོན་པ་ཤེས་རབ་ནས། ལེ་ཚན་འདིའི་སྒྲ་ཕབ་སྒྲིག་སྦྱོར་གནང་མཁན་རྡོ་རྗེ་ལགས་ཀྱི་ཚབ་ཞུས་ཏེ། ཁྱེད་རང་གིས་ལེ་ཚན་འདི་གསན་ཞིབ་གནང་བར་ཐུགས་རྗེ་གནང་ཞུ་དང་ཆབས་ཅིག་ལྷན་རྒྱས་བཀྲ་ཤིས་བདེ་ལེགས།